ཚང་མའི་སེམས་ལ་ཡ་ང་ཚོ་བོད་རིགས་ཟེར་ཡག་གི་བསམ་ཚུལ་དེའི་ཐོག་ནས་ང་ཚོ་ཚང་མ་ལོ་ཚོ་རྡོག་སྒྲིལ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཙམ་མ་ཡིན་པའི་ང་ཚོ་བོད་རིགས་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཤེས་ནས་དད་པ་ཐོབ་པའི་ཨ་ནི་གྲོགས་པོ་དེ་འདྲའི་ད་མང་པོ་ཞིག་དེ་འདུས་ཏེ་ཡོད་རེད། ཚང་མ་ལོག་གིས་ང་རང་ཚོ་བོད་ལ་ཡ་ཨ་ནི་ཅིག་རིག་གཞུང་ཅིག་ཡོད་བསྡད་པ་འདི་འཛམ་བུ་གླིང་སྤྱི་ལ་ཡ་མཁོ་ཡ་ཡོད་བསྡད་པ་ཅིག་གི་ད་རིག་གཞུང་ཆགས་བསྡད་ཡོད་རེད་པ། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡ་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གསུངས་བྱས་ཡིན་པ་རེད། དེ་གང་ལྟར་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཆོས་དཔེ་སྤུས་དག་པོ་ཆ་ཚང་བ་ཅིག་བདག་པོ་རྒྱག་མཁན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚོ་གཙོ་བོ་རེད་ཤག་ད་རིང་ཁ་སང་དངོས་སུ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་འདི་རེད། དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སློབ་གཉེར་གཙོ་ཅིག་ཚིག་གི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དོན་དག་བསམ་བློ་གཏོང་ཡ་ཡོད་བསྡད་པ། ཨ་ནི་སོ་སོ་རང་གི་ཉམས་ལེན་གྱི་ཐོག་ལ་ཆ་བཞག་ན་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཟེར་མཁན་དེ་ཚོ་རེད་དེ། ང་ཚོ་བོད་པ་ལ་ཡ་ཅིག་ད་ལོ་སྟོང་ཕྲག་གི་རིང་ལ་དངོས་གནས་དྲང་དཔེ་གོམས་བསྡད་པ་ཅིག་གི་སྤུས་དག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས་ང་ཆུང་ཆུང་སྒང་ནས་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་འདི་དེ་ཆུང་ཆུང་སྒང་ནས་བལྟས་པ་རེད། ད་ཆུང་ཆུང་སྒང་ནས་བལྟས་བཞག་པ་དེ་རེད། ད་ན་ཚོད་རུ་ཡག་ཏོག་ཙམ་སླེབས་པའི་ཁ་ཐུག་ལ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་བོད་སྐད་ཚིག་བཟང་བ་དོན་རྒྱ་ཆེན་པོ་དེ་འདྲའི་སྤུས་དག་པོ་ཞིག་ཡོད་བསྡད་པ་ཞིག་ད་གཞི་ནས་ངོས་འཛིན་ཡོང་གི་འདུག་ག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི། མདོ་གཙང་དབུས་གཙང་རེད། མདོ་སྟོད་སྨད་རེད། ས་ཁུལ་ཚང་མ་ལོག་ལ་ང་ཚོ་བོད་ཀྱི་ཅིག་གི་སྲོལ་རྒྱུན་གྱི་ང་རང་ཚོ་སངས་རྒྱས་པའི་ཆོས་སྐོར་ལ་ཅིག་གོམས་གཤིས་ཤིག་ཡོད་བསྡད་པ་དང་ཨ་ནི་སློབ་གཉེར་ཡོད་བསྡད་པ། ཨ་ནི་བར་སྐབས་རྐྱེན་ངན་མང་པོ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི། གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་འགྱུར་བ་ཁྱོན་ནས་མེད་པ་བྱས་ནས་བསྡད་པ་རེད། ད་དེའི་ཆ་ཤས་རེ་བ་སྒྲུབ་ཡག་ལ་ཡ་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་རུ་གཅིག་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་རེ་བ་བཅོལ་ས་རུ་བྱས་བསྡད་ཀྱི་ཡོད་རེད། ཞེས་ང་རའི་ངོས་ནས་ཆ་བཞག་ནས་ཨ་ད་བར་དུ་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གནས་སྐབས་དང་མཐར་ཐུག་གི་རེ་འདུན་རུ་ག་རེ་ཡོད་པ་དེ་དེ་ངའི་ངོས་ནས་ཁ་ཞེ་གཉིས་མེད་ཀྱི་ཅིག་གི་ད་བོད་རྒྱ་ཆེའི་མི་མང་གི་རེ་འདུན་དེ་གྱིས་དེ་འགྲུབ་ཐུབ་ཡག་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། སྨོན་ལམ་ཙམ་མ་ཡིན་པའི་ལག་ལེན་རང་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་བོད་རྒྱ་ཆེའི་མི་མང་གི་ཅིག་གི་སེམས་ཤུགས་རེ་འདུན་ཡོད་བསྡད་པ་དེ་ཕར་རིམ་པས་ཁ་ཡོད་ལག་ཡོད་ཆགས་ཐུབ་ཡག་ཅིག་གི་ཚང་མས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ཅིག་གི་ལོ་བརྒྱ་ཕྲག་ཙམ་རིང་ལ་ངས་ཨ་ད་མི་ཚེ་འདི་བསྡད་ཀྱི་རེད། ངས་བོད་རྒྱ་ཆེའི་མི་མང་ཨ་ནི་གི་རེ་འདུན་ག་རེ་ཡོད་པ་དེ་འགྲུབ་ཐུབ་པ་ཞིག་གི་དེ་ངའི་གཉིད་ལམ་ལ་ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཕེབས་བྱས། ལོ་130་སོ་གྲངས་ཀྱི་ཚུགས་རུ་དག་བྱས་ནས་ང་གསུངས་མྱོང་། བྱས་ནས་ཨ་ནི་ གང་ལྟར་བོད་ཆོལ་ཁ་གསུམ་གྱི་བོད་གཞིས་ལུས་རྒྱ་ཆེ་མི་མང་དེ་གི་དེ་གི་སེམས་ཤུགས་ཧ་ལས་པ་རེད་ཤག་བར་སྐབས་ད་རྐྱེན་ངན་མང་པོ་འཕྲད་ཡོད་རེད་དེ། ཡིན་ནའི་ང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་ཟེར་ནས་ཚང་མ་རྡོག་ལ་སྒྲིལ་བསྡད་མཁན་ཅིག་དང་ཅིག་གི་བློ་ལ་ཡ་གཡོ་བ་མེད་པ་བྱས་བྱས་པའི་དད་པ་རྩེ་གཅིག་བྱས་བསྡད་པ་ཅིག་མངོན་གསལ་དོད་པོ་རེད། བར་སྐབས་འཛམ་བུ་གླིང་འདི་སྒང་ལ་ཅིག་བོད་ཀྱི་གནས་ཚུལ་གྱིས་མཚོན་པའི་ཅིག་གནས་ཚུལ་འདི་ཡི་དེ་ཅིག་འདུག་ད་གསལ་པོར་ཆགས་ཡོང་དུས་ཙང་ནས་འོ་ན་ནང་པ་མེད་མཁན་བོད་ཀྱི་ནང་ཆོས་དང་འབྲེལ་བ་མེད་མཁན་གྱི་གྲོགས་པོ་མང་པོ་ཅིག་གིས་ང་ཚོ་བོད་པའི་ཆོས་དང་རིག་གཞུང་བོད་པའི་གོམས་གཤིས་ལ་དགའ་མོས་བྱེད་བསྡད་ཅིག་ཆགས་བསྡད་ཀྱི་འདུག་ག་ས་རྒྱ་མི་གུང་ཁྲན་གྱིས་ཅིག་བོད་པ་བོད་རིགས་ལ་ཡ་མཐོང་ཆུང་ཁྱད་གསོད་རུ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ཁོ་རིམ་པས་རིམ་པས་ཀྱི་དུས་ཚོད་འདུག་སེ་ཕྱིན་པའི་ཁ་ཐུག་ལ་རྒྱ་རིགས་ནང་གི་དཔོན་རིགས་མང་པོ་ཅིག་གིས་བོད་ཀྱི་གོམས་གཤིས་ལ་ཡ་དགའ་མོས་བྱེད་ཡ་ཆགས་བསྡད་ཀྱི་འདུག་ག་བྱས་ཙང་དེ་ང་ཚོ་ཚང་མའི་འདིར་བཞག་པའི་ལྷག་བསམ་གྱི་སྟོབས་ཤུགས་རེད་ཤག་ཨ་ནི་ཨ་ད་བར་དུ་ཚང་མས་ཧུར་ཐག་བྱས་པ་རེད། ཨ་ནི་ད་དུང་ཡང་ཧུར་ཐག་བྱེད། ཨ་ནི་བར་སྐབས་གང་ལྟར་བསྟན་པའི་སྒོ་ཀི་ཉམས་ཆག་ཞེ་པོ་བྱུང་བ་རེད་དེ། ཡིན་ནའི་དེ་རྐྱེན་ངན་གྲོགས་ལ་ཤར་ནང་བཞིན་ཅིག་གིས་གང་ལྟར་འཛམ་བུ་གླིང་ག་ས་ག་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས་ཡ་ཅིག་དང་། ཅིག་གིས་བོད་པའི་ཨ་ནི་ཆོལ་ཁ་གསུམ་གྱི་བོད་རིགས་ཚོ་དངོས་གནས་སྙིང་ཐག་པ་ནས་ཤ་ཚ་རྒྱབ་སྐྱོར་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ག་ཨ་ནི་ད་རེས་སྐབས་སུ་བབ་པ་ཨ་ད་ད་ཨ་ནི་ས་ཁུལ་ད་ག་ང་རང་ཚོ་ད་བོད་རིགས་མང་པོ་ཅིག་གིས་དེ་རུག་རུག་བྱས་བྱས། ཨ་ནི་ངའི་ངོས་ནས་ཅིག་ཨ་ད་བར་དུ་ལྷ་མོའི་ལུང་བསྟན་ནང་བཞིན་བྱས་ནས་ངས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ལོ་བཅུ་ཕྲག་ཁ་ཤས་ཏན་ཏན་ངས་འདི་མུ་མཐུད་ནས་འབད་རྩོལ་བྱེད་ཐུབ་ཀྱི་རེད། ཨ་ནི་དེ་ལུགས་ཀྱི་ཁྱེད་རང་ཚོ་ཡིན་ནའི་ཚང་མ་ལོག་པའི་སེམས་ལ་དཔེ་སྙིང་སྟོབས་སྐྱེད། སྤྲོ་བ་སྐྱེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཨ་ནི་སེམས་ཤུགས་རུ་ཚང་མས་སྐྱེད་བྱས་ཧུར་ཐག་བྱེད་ཤོག་ཨ། ཨ་ནི་ཨ་ད་བར་དུ་ཡག་ཐག་ཆོད་རེད། ད་དུང་ཡང་ཚང་མ་ལོག་གི་ཨ་ནི་འགོ་ཁྲིད་མཁན་དེ་ལྷ་མོ་དོན་གྲུབ། མདོ་སྨད་པ་ལྷ་མོ་དོན་གྲུབ་ཀྱིས་ད་འགོ་ཁྲིད་བྱས་བསྡད་ཡོད་རེད། ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག་བོད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལོག་གི་དངོས་གནས་དྲང་གནས་ཀྱི་སྤྱི་མོས་དགའ་ཞེན་དཔེ་འགྱུར་དུ་མེད་བསྡད་པ་ཞེ་པོ་ཡག་པོ་རེད་ཤག་ཨེ་ནི་བོད་ཀྱི་ཉེ་འདབས་ཀྱི་ད་དེ་ནས་ཡང་ཨེ་ནི་ལ་དྭགས་ནས་མར་བཟུང་བ་ཅིག་གི་ཁམས་ཁུལ་ནས་མར་བྱས་ས་ཁུལ་འདི་ཚང་མ་ལོག་གི་ཅིག་ཨེ་ནི་༸གོང་ས་ཏཱ་ལའི་བླ་མ་ལབ་དུས་ཚང་མས་ཅིག་གི་སྙིང་ཁོང་རུས་པའི་གཏིང་ནས་དགའ་མོས་དཔེ་འགྱུར་བ་མེད་པ་བྱས་བྱས་འདུག་སེ་བསྡད་པ་རེད། ང་ཚོས་ད་དགའ་ཞེན་བྱེད་ས་དེ་བོད་པའི་རིག་གཞུང་འདི་ཤེས་ཀྱི་འདུག་ག་བོད་པའི་རིག་གཞུང་ལབ་དུས་སྤྱིར་བཏང་ཅིག་གི་ཡུལ་སྲོལ་གོམས་གཤིས་གཅིག་པོ་མ་རེད། ཅིག་སངས་རྒྱས་པའི་ཆོས་རྒྱ་ཆེ་མུ་མེད་ཅིག་ཡོད་བསྡད་པ། བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200ཙམ་ཅིག་དེ་གི་དེ་གི་དོན་དག་དེ་གི་དེ་ང་ཚོ་བོད་པ་ཚོས་ད་མི་རབས་མང་པོ་ཅིག་ལ་སྦྱངས། དེ་གི་དེ་ཨེ་ནི་རྒྱུད་དང་འདྲེས་པ་ཞིག་བྱས་ནས་ང་ཚོ་སངས་རྒྱས་ཀྱི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ཕལ་ཆེར་དཔེ་རྒྱ་ཆེ་ཤོས་དང་དཔེ་ཟབ་ཤོས་ཤིག་རེད་ཤག་ ས་འདི་འདྲའི་གི་ད་སངས་རྒྱས་པའི་ཆོས་འདི་བར་སྐབས་ད་རྐྱེན་ངན་མང་པོ་བྱུང་བ་རེད་དེ། ཡིན་ནའི་ཁོ་དེ་ཡི་དེ་ཕྱོགས་གཅིག་ནས་ནི་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་གི། རྐྱེན་ངན་བྱུང་བ་དེ་ཡི་དེ་གིས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས། ང་ཚོ་བོད་རིགས་ཚོ་ཆ་བཞག་ནས་པའི་སེམས་ཤུགས་གསར་པ་ཞིག་སྐྱེས་བྱས་འདུག་ས་རེད། ཨེ་ནས་ང་རང་ཚང་མ་ལོ་ཧུར་ཐག་པ་ཐག་ཨ་ད་བར་དུ་བྱས་པ་ལ་ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད་ཤོག་ཨེ་ནས་ང་ཚོ་ངོ་ཤེས་པའི་ཆོས་གྲོགས་ཚོས་ཧུར་ཐག་པ་ཐག་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་ཀྱི་བོད་པ་ལ་ཡ་པའི་སྙིང་ཐག་པ་ནས་པའི་ཤ་ཚ་དང་ཞེན་ཁོག་འགྱུར་བ་མེད་པ་ཅིག་འདུག་བསྡད་པ་རེད། ཨ་ནི་ངའི་གྲོགས་པོ་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ད་ངས་དེར་བལྟས་ཨ་ད་བོད་རིགས་ད་སུ་ཅིག་ཆོལ་ཁ་གསུམ་གྱི་ད་བོད་རིགས་མང་པོ་ཞིག་དེ་འདུས་ཏེ་ཡོད་རེད། ཨ་ནི་ཆོས་འབྲེལ་སྟབས་བདེ་ཞིག་བྱུང་ན་ཟེར་ནས་ཁྱེད་རང་ཚོས་རེ་འདུན་བྱས་འདུག་ས་རེད། ཨ་ནི་ད་དེ། སྔོན་ལ་ཡན་ལག་བདུན་པ་ཅིག་བཏོན་ཡག་ཅིག་ད་མདུན་ནས་ཡ། སྔོན་མ་ང་ཡི་གཉིད་ལམ་འདི་འདྲ་བྱུང་ད་གསལ་པོ་ཞེ་པོ་ཅིག་ཚོགས་ཁང་འདིའི་སོར་ཞིག་འདུག་ང་གཤམ་དེར་བསྡད་ཤག་དབུས་དེ་ལ་སྟོན་པ་ཐུབ་པའི་དབང་པོ་བཞུགས་ཤག་སྟོན་པ་ཐུབ་པའི་དབང་པོ་ང་ཡར་ཤོག་གསུང་གི། ཨ་ནི་ངས་ཡ་ཅིག་སེམས་ལ་དཔེ་གཡོ་འགུལ་ཐེབས་བཞིན་པའི་ངང་ནས་སྟོན་པའི་སྐུ་མདུན་ལ་ཡར་བཅར་ཡིན། སྟོན་པའི་སྐུ་མདུན་ལ་བཅར་ནས་ཨ་ནི་སྟོན་པས་དེ་སྡོད་ཅེས་ཁྲིད་དེ་ཉར་གནང་བྱས་དཔེ་ང་བྱམས་པོ་ཞེ་པོ་ཅིག་གནང་བྱུང་། དེ་ཞེས། ངས་སྟོན་པ་ལ་ཡ་འབུལ་བ་ཕུལ་ཡ་ནི་ག་གེ་མི་འདུག་ཅོག་ལེ་ཊི་ཁ་ཤས་ཤིག་འདུག་ཨ་ནི་ངས་ཅོག་ལེ་ཊི་དེ་འདྲ་ཁ་ཤས་བཅོམ་ལྡན་འདས་ལ་ཕུལ་ཡིན། བཅོམ་ལྡན་འདས་མཉེས་པོ་ཞེ་པོ་ཅིག་གནང་གི། དེ་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་ངས་དུས་ད་ལྟ་བར་དུ་སྟོན་པའི་ཞབས་འདེགས་ངས་གང་འཚམ་བསྒྲུབས་ཡོད་རེད། མ་འོངས་པ་ལ་ཡིན་ནའི་དཔལ་ལྡན་ལྷ་མོའི་ལུང་བསྟན་ནང་བཞིན་བྱས་ནས་ལོ་བཅུ་ཕྲག་གཉིས་གསུམ་ངས་ད་བསྟན་པའི་བྱ་བ་བྱེད་ཐུབ་ཡག་ཅིག་གི་ཕལ་ཆེར་ཚོད་ཐིག་ཡག་བཟོ་འདྲ་ཞིག་འདུག་ཨ་ནི་ངའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་བོད་རིགས་ཚོས་ད་མདོ་སྟོད་སྨད་ཆོལ་ཁ་ཡོངས་རྫོགས་ཀྱི་ང་ཚོ་བོད་རིགས་ཚང་མས་ཨ་ནི་སེམས་ཤུགས་བསྐྱེད་བྱས་ཧུར་ཐག་བྱེད་ཤོག་ཨ་ནི་ད་ག་ནང་བཞིན་ང་ཚོ་དེ་ངོ་ཤེས་པའི་ཕྱི་རྒྱལ་གྱི་གྲོགས་པོ་དེ་སྔ་ནང་ཆོས་ལ་འབྲེལ་བ་གང་མེད་ན་ཡང་ད་བར་སྐབས་ཡ་ཅིག་ཆོས་དང་རིག་གཞུང་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ལ་དམིགས་བསལ་དོ་སྣང་སླེབས་ནས་དགའ་མོས་བྱེད་མཁན་མང་ཐག་ཆོད་ཡོད་རེད། དེར་སྐྱེ་ས། ནང་པའི་ཆོས་འདི་ཕལ་ཆེར་འཛམ་བུ་གླིང་སྤྱིའི་ད་ཆོས་ལུགས་ཀྱི་གྲས་ཆགས་ཀྱི་འདུག་ག་དེ་སྔ་ཡིན་ན་ཞེས་ས་ཁུལ་ཨ་ནི་ང་རང་ཚོ་ད་དབུས་ཀྱི་ས་ཁུལ་རྐྱང་རྐྱང་རུ་ཅིག་རེད། ད་བར་སྐབས་ཅིག་ནང་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་ནས་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་མཁན་ཞིག་ཆགས་འདུག་ག་རྒྱ་ནག་རང་ལ་ཆ་བཞག་ནས་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས། དངོས་གནས་ཅིག་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་ཅིག་འཛམ་བུ་གླིང་གི་ད་མི་མང་པོ་ཅིག་གིས་བོད་ཀྱི་ཆོས་འདི་ཨ་ནི་རིག་གཞུང་དང་འབྲེལ་བསྡད་མཁན། ཅིག་ད་ག་ནང་བཞིན་གྱི་བོད་ཀྱི་ཨ་ནི་རིག་པས་སྒྲུབ་ཡ་ཡོད་བསྡད་པ་དེ་འདྲ་ཅིག་གི་མཐོང་བསྡད་དུས་ཙ་ནས་ཚང་མས་དགའ་པོ་བྱེད་ཀྱི་འདུག་ག་འོ་དེ་འདྲ་ཞིག་གི་ད་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ང་ཚོ་ད་དུས་རབས་དེ་འདྲ་ཅིག་གི་ཁ་ཐུག་ལ་ཡ་བོད་རང་ལ་ཆ་བཞག་ནས་བསྟན་པ་ཉམས་ཆག་ཞེ་པོ་ཅིག་ཕྱིན་པ་རེད། བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་འབད་རྩོལ་བྱེད་མཁན་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་འགལ་རྐྱེན་མང་པོ་ཅིག་ཡོད་རེད། ད་ཨ་ད་ཕན་ཆད་ལ་ཡ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད། ད་རེས་ད་སྐབས་སུ་བབ་པ་ཨེ་ནི་ཆོས་འབྲེལ་མདོར་བསྡུས་ཙམ་ཞིག་